གེ་སར་རྒྱལ་པོ་ལ་གངས་ལྗོངས་མི་མང་ཡོངས་ཀྱིས་བསྟོད་གླུ་ལེན་བཞིན་ཡོད། རྡོ་བརྐོས་སྒྱུ་རྩལ་ལ་བརྟེན་ནས་མི་རིགས་རིག་གནས་ཀྱི་བླ་སྲོག་རྡོ་རུ་བརྐོས་ཡོད། གེ་སར་རྒྱལ་པོ་ནི་བོད་པ་རྣམས་ཀྱི་སེམས་ཁོང་གི་དཔའ་བོ་ཡིན། དུས་རབས་11པའི་དུས་དཀྱིལ་དུ་གེ་སར་རྒྱལ་པོས་མདོ་དབུས་མཐོ་སྒང་གི་ཚོ་བ་150ལྷག་བཅིངས་འགྲོལ་བྱས་ཏེ། བོད་རིགས་མི་མང་ལོ་མང་པོ་གཡུལ་འགྱེད་ཀྱི་དཀའ་སྡུག་ལས་བསྐྱབས་པ་རེད། དཔའ་བོ་ལ་རྗེས་དྲན་ཞུ་ཆེད། མི་རྣམས་ཀྱིས་ཁོང་གི་མཛད་རྗེས་ཁྱབ་སྒྲོག་བྱེད་བཞིན་ཡོད། རྣམ་པ་འདི་དག་ལས་གེ་སར་རིག་གནས་ཀྱི་ངོ་མཚར་བྲིས་ཡོད། ངག་རྒྱུན་འདི་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དང་། གེ་སར་སྒྲུང་གི་སྒྲུང་པའི་རྒྱུན་འཛིན། ཐང་གི་ལྷ་རིས་སོགས་རྣམ་པ་མང་པོའི་སྒོ་ནས་གེ་སར་རྒྱལ་པོའི་སྣང་བརྙན་མཚོན་བཞིན་ཡོད་ལེ་རེད། རེད་དེ། ཚན་རིག་རྡོ་བརྐོས་ནི་ཆེད་དུ་གེ་སར་རྒྱལ་པོ་རྒྱུན་འཛིན་བྱས་པའི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་རེད། འདི་ནི་ཤིན་ཏུ་གལ་ཆེ་བ་ཅིག་རེད། གེ་སར་ཚོན་རིས་རྡོ་བརྐོས་ནི་གཙོ་བོ་དཀར་མཛེས་ཁུལ་ལ་ཆགས་ཡོད། གསེར་རྟ་རྫོང་ལ་ཁྱད་ཆོས་ལྷག་ཏུ་ལྡན། འཆི་མེད་རྡོ་རྗེ་ཡིས་གེ་སར་ཚོན་རིས་རྡོ་བརྐོས་གཉེར་ནས་ལོ་30ལྷག་སོང་ཡོད། ཁོ་ནི་རྩ་གནས་འདི་ཡི་རྒྱུན་འཛིན་པ་དང་ཁྱབ་བརྡལ་གཏོང་བའི་ཕོ་ཉ་རེད། སེམས་རྣལ་དུ་བབས་ནས་ལས་ལ་བརྩོན་ན་གྲུབ་འབྲས་གཡུར་དུ་ཟ་བ་ཐོབ་ཟེར་སྲོལ་ཡོད་རེད། ང་ཚོ་གཞན་སྒྱུ་རྩལ་དང་བཟོ་རྩལ་འདི་རྒྱུན་འཛིན་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། དེའི་དམིགས་ཡུལ་ནི་མི་མང་པོའི་གི་སེམས་དང་གཅིག་རྣ་ལ་འབབ་ཆེད་རེད། རྡོ་གཞན་མི་བའི་སེམས་ལྷོད་ལས་འབབ་ཐུབ་སྟེ། རྡོ་དང་ཤིང་ནི་རང་བྱུང་ཁམས་ཀྱི་ནང་བཞིན་རེད། རྡོ་གཞན་མིའི་སེམས་ལྷོད་ལས་འབབ་ཐུབ་ལས་མ་ཟད། ང་ཚོའི་རིག་གནས་ཀྱི་ཉིང་བཅུད་དང་དད་མོས་མཚོན་ཐུབ་ལེ་རེད། རླབས་ཆེན་གྱི་སྒྱུ་རྩལ་ནི་བསམ་པའི་གཞུང་ལས་ཐོན་པས། འཆི་མེད་རྡོ་རྗེ་ཡིས་གེ་སར་ཚོན་རིས་རྡོ་བརྐོས་སྒྱུ་རྩལ་གཉེར་བའི་བྱེད་ལུགས་དང་། དཔའ་བོའི་སྙིང་སྟོབས་མཛུབ་སྟོན་དུ་བཟུང་སྟེ། རྩ་གནས་འདི་ཡི་ཉིང་བཅུད་དང་རིན་ཐང་ཕུན་སུམ་ཇེ་ཚོགས་སུ་བཏང་ཡོད། ངས་བསམ་རྒྱུ་རྩ་གནས་འདི་ཡིན་ན་འདྲ། ང་ཚོའི་སྲོལ་རྒྱུན་གྱི་རིག་གནས་ཡིན་ན་འདྲ། སྔར་ལས་མང་བ་ནི་དེའི་སྙིང་སྟོབས་དང་རིག་གནས་ཀྱི་ནང་སྙིང་རེད། དཔེར་ན་བྱང་ཆུབ་སེམས་དཔའ་ཅིག་གིས་ཅི་ཞིག་སྒྲུབ་མྱོང་རྒྱུ་དང་། ཁོ་གིས་ང་ཚོ་རྗེས་རབས་པ་རྣམས་ལ་ཅི་ཞིག་བཞག་ཡོད་རྒྱུ། ང་ཚོ་གིས་ཁོང་ལས་སློབ་སྦྱོང་ཅི་འདྲ་བྱེད་ཆོག་པ་སོགས། འདི་ཚང་མ་བརྐོས་རིས་ཀྱི་རྣམ་པས་མཚོན་ཡོད་ལེ་རེད། སྔར་ལས་གསོན་ཉམས་ལྡན་པ་ཅིག་རེད། གེ་སར་ཚོན་རིས་རྡོ་བརྐོས་ཀྱི་བཟོ་རྩལ་སྔར་ལས་རྙོག་དྲ་ཆེ་བ། དེ་ལ་རྡོ་ཡི་རྒྱུ་ཆ་དང་ཞ་ཐིག་རྡོ་བརྐོས། ཚོན་བྱུག་པ་སོགས་ཀྱི་ལས་རིགས་མང་པོ་ཡོད། གསེར་རྟ་ལ་ཕུན་སུམ་ཚོགས་པའི་རང་བྱུང་གི་རྡོ་གཡའ་མའི་ཐོན་ཁུངས་ཡོད། རྡོ་བཟོ་རྣམས་ཀྱིས་རྡོ་རྒྱུ་ཅུང་མཁྲེགས་པོ་ཡིན་པ་དང་དབྱིབས་ཡག་པོ་ཡོད་པའི་རང་བྱུང་གི་རྡོ་གཡའ་མ་རྒྱུ་ཆ་རུ་བདམས་པ་རེད། རྡོ་ཅི་འདྲ་གདམ་དགོས་ཟེར་ན། དེ་ནི་ངེས་པར་དུ་དེ་རི་མགོ་གི་བྱེ་རྡོ་གདམ་དགོས་ལེ་རེད། དེ་ལས་ལོ་རྒྱུས་རིང་པོའི་མྱོང་རྒྱུ་ཡོད་ལེ་རེད། དེའི་ཐོག་རི་མོ་བརྐོ་དགོས་ན། ག་ན་ལས་བརྐོ་ཐུབ་རྒྱུ་དང་ག་ན་ལས་བརྐོ་མི་ཆོག་པ། ག་ན་ལས་སོ་ཁ་བྱེད་པ་སོགས་ནི་རི་མོ་གཅིག་གི་སྲོག་རྩ་འདྲ་རེད། 石头叫铁石，这种石头特别好，它的那个软度、硬度刚刚合适。 像这种石头，你看，特别有那种凹凸感，这就靠设计了，设计出来的感觉，有那种三维立体的效果，自然的立体感啊。 རྡོ་ཡི་ཤོག་བུ་སྤུས་ལེགས་དང་དབྱིབས་གཏན་འཁེལ་བྱེད་དགོས། རྡོ་བརྐོས་ཡག་པོ་ཐོན་དགོས་ན། རྡོ་ཡི་བཟང་ངན་ལ་རག་ལས་ཡོད། དང་པོ་རྡོ་གི་ཐོག་ལས་དེ་ཞ་ཐིག་འཕེན་དགོས་ལེ་རེད། ཞ་ཐིག་གྲུབ་རྗེས་དེ་ནས་རི་མོ་ཕལ་ཆེར་གྲུབ་ལེ་རེད། དང་པོ་མཐའ་ནས་བརྐོ་དགོས་ལེ་རེད། མཐའ་ནས་བརྐོ་ཚར་རྗེས་དེ་ནས་ནང་ལས་ག་ལེ་ཞིག་བརྐོ་དགོས་རེད། ནང་ལས་བརྐོ་ཚར་རྗེས་དེ་ནས་སྐུ་གཟུགས་དང་ཞལ་རས་ཀྱི་རྣམ་པ་བཟོ་དགོས་རེད། དེ་ནས་ང་ཚོས་ཀྱི་དབང་པོ་ལྔ་བཟོ་དགོས། མིག་དང་རྫི་མ་གི་མཚམས་ཐིག་དེ་བཟོ་ཚར་རྗེས་དེ་ནས་སྣ་གི་མཚམས་ཐིག་དེ་ནས་མཆུ་ཐིག་བཅས་རིམ་པ་བཞིན་བྲི་དགོས་ལེ་རེད། མཇུག་མཐར་མིག་ཞིབ་ཕྲ་ཞིག་བརྐོ་དགོས། འདི་འདྲ་ཞིག་ལས་དགོས་ལེ་རེད། གེ་སར་ཚོན་རིས་རྡོ་བརྐོས་འདི་བོད་ཀྱི་རྡོ་བརྐོས་སྒྱུ་རྩལ་གྱི་གསར་གཏོད་ཀྱི་མཐོ་སྒང་ཞིག་ཡིན། དེ་ནི་སྲོལ་རྒྱུན་གྱི་མ་ཎི་རྡོ་འབུམ་དང་མི་འདྲ། གེ་སར་ཚོན་རིས་རྡོ་བརྐོས་ནི་ང་ཚོའི་བྲག་བརྐོས་རི་མོ་ལས་བྱུང་ཟིག་རེད། ཆེས་སྔ་བའི་དུས་སུ་བྲག་ངོས་སུ་རི་མོ་བརྐོས་ཟིག་རེད། རྗེས་མ་ག་ལེར་མ་ཎི་ཡི་གེ་བརྐོས་ཟིག་རེད། མཇུག་མཐར་ཐང་ག་ལས་རྒྱ་བྱས་ཡོད། དེའི་རྐྱེན་གྱིས་གེ་སར་ཚོན་རིས་རྡོ་བརྐོས་ནི་རི་མོ་དང་ད་འོང་བརྐོས་རིས་ཟུང་འབྲེལ་བྱས་ཡོད་པའི་རྩ་གནད་ཅིག་རེད། གེ་སར་ཚོན་རིས་རྡོ་བརྐོས་ལ་ཚོན་བྱུགས་ཏེ་ཁྱད་ཆོས་ཆེན་པོ་གཉིས་ཡོད། ཐོག་མར་བོད་ཀྱི་རི་མོ་ཡི་རྩ་བའི་ཚད་གཞི་བརྩི་སྲུང་བྱེད་དགོས་ཏེ། དམར་པོ་དང་སེར་པོ། སྔོན་པོ། དཀར་པོ། ནག་པོ། ལྗང་གུ་བཅས་དྲུག་ཡོད། སྤྱིར་བཏང་ཡན་ལག་གི་ཁ་མདོག་བེད་སྤྱོད་མི་བྱེད་པར་ཚོན་མདོག་གསལ་པོ་ཐོན་དགོས། དེ་ནས་གེ་སར་སྒྲུང་ནང་གི་མི་སྣ་དང་སྤྱི་པ། མཚོན་ཆ་སོགས་ནང་དོན་ཞིབ་ཕྲ་ལ་གཞིགས་ནས་ཚོན་བྱུག་དགོས། ཚོན་གཞི་ནི་གེ་སར་རྡོ་བརྐོས་སྒྱུ་རྩལ་གྱི་རྒྱུ་ཆ་གལ་ཆེན་ཞིག་ཡིན། སྒྱུ་རྩལ་པ་མི་འདྲ་བས་ཚོན་གཞི་ལ་གོ་བ་ལེན་ཚུལ་མི་འདྲ་བ་རེ་ཡོད། ངའི་གོ་བ་ལེན་སྟངས་ཡིན་ན་ཚོན་བྱུག་དུས་སྤོབས་པ་ཆེ་གི། རྡོ་བརྐོས་ཀྱི་ཚོན་མདོག་དང་ང་ཚོས་ཀྱི་བརྐོས་རིས་གཉིས་ལས་གསོན་ཉམས་ལྡན་པ་དང་། དེ་མཛེས་སྡུག་གི་རྣམ་པ་ཅིག་ཆགས་ལས། དེ་མ་ཟད། སྲོལ་རྒྱུན་རི་མོ་གི་བསམ་བློ་མཐོ་ག་བྱས་ཡོད། མདོར་བསྡུས་ནས་བཤད་ན་དེ་ནི་བྱིན་རླབས་ཡོད་པ་ཅིག་ཡིན་གི། རིག་གནས་ཀྱི་ཁོང་ཡངས་ནི་རིག་གནས་ཤིག་གི་ཡིད་ཆེས་ཡིན། འཆི་མེད་རྡོ་རྗེས་གེ་སར་ཚོན་རིས་རྡོ་བརྐོས་ཀྱིས་བོད་ཀྱི་སྲོལ་རྒྱུན་རིག་གནས་རྩ་བ་ཤེས་ཤིང་། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་གསར་གཏོད་བྱས་ཡོད་ལ། ཕྱོགས་མང་པོའི་ལེགས་ཆ་བསྡུས་ནས་རྒྱུན་མི་ཆད་པ་བྱས་ཡོད། མ་འོངས་པར་ཁོང་གིས་མུ་མཐུད་དེ་རྩ་གནད་འདི་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་རེད། གེ་སར་སྒྲུང་ནི་ཤར་ཕྱོགས་ཀྱི་ཧོ་མ་ལོ་རྒྱུས་ཀྱི་སྙན་རྩོམ་རིང་མོ་ཡིན་ཟེར་སྲོལ་ཡོད་ལེ་རེད། རྒྱལ་ཁབ་ཀྱི་དབུ་ཁྲིད་པ་ཀྲུའུ་ཞི་ཞི་ཅིན་ཕིང་གིས་རང་རྒྱལ་གྱི་ཚོགས་ཆེན་དུ་མའི་ཐོག་གེ་སར་སྒྲུང་དང་གེ་སར་རིག་གནས་ལ་སྲུང་སྐྱོབ་བྱེད་དགོས་པ་བསྟན་ཡོད་རེད། མ་འོངས་པར་ཅི་ཞིག་སྒྲུབ་དགོས་ཟེར་ན་ཀྲུའུ་ཞི་གིས་ཁ་ཕྱོགས་གསལ་པོ་བསྟན་ཡོད་རེད། གེ་སར་ཚོན་རིས་རྡོ་བརྐོས་ཀྱིས་བཙན་པོ་གཉའ་ནས་གནོན་ལ་ཉམ་ཆུང་མཐའ་ནས་སྐྱོབ་པའི་སྙིང་སྟོབས་མཚོན་ཞིང་། མི་རབས་མང་པོའི་བོད་རིགས་མི་མང་ལ་སྐུལ་མ་གནང་ཡོད། རྩ་གནད་འདི་ནི་བོད་མི་རིགས་ཀྱི་ཤེས་རབ་ཀྱི་སྙིང་བཅུད་ཡིན་པ་མ་ཟད། མི་དམངས་མང་ཚོགས་ཀྱི་དཀའ་ངལ་ཁྱད་གསོད་བྱེད་པའི་སེམས་ཀྱི་གཏིང་ས་ཡང་རེད།